ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་2021ལོའི་སྲིད་སྐྱོང་འོས་བསྡུ་དང་འབྲེལ་ནས། སྲིད་སྐྱོང་གི་འོས་མིར་ལངས་མཁན་ཚོའི་མ་འོངས་ལས་འཆར་སོགས་ཀྱི་སྐོར་ལ་ཡ་བཀའ་འདྲི་ཞུ་རྒྱུའི་ཐེངས་འདིའི་ཀུན་གླེང་ལས་རིམ་ནང་ལ་ཡ་བཀྲ་ཤིས་དབང་འདུས་ལགས་ཕེབས་ཡོད། བཀྲ་ཤིས་དབང་འདུས་ལགས་བཀྲ་ཤིས་བདེ་ལེགས། ཨོ་ཚང་མར་བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་འདུས་ལགས། ད་ད་ལྟའི་གནས་སྐབས་འདི་ལ་ཡ་རྣམ་པ་ཚོ་འོས་མི་བཞེངས་གནང་མཁན་གྱི་ཆ་ལོག་གི་སོ་སོ་རང་ཉིད་ཀྱི་ད་ཅིག་འབོད་ཚིག་དང་མ་འོངས་ལས་འཆར་འདི་གའི་ཡོངས་གྲགས་གནང་ཚར་བ་རེད། བཀྲ་ཤིས་དབང་འདུས་ལགས་ཡིན་པ་ཡིན་ན་འབོད་སྒྲ་གསུམ་དང་ཨ་ནི་ཅིག་ལས་འཆར་བཞིའི་ཐོག་ནས་རང་ཉིད་སྲིད་སྐྱོང་ལ་ལངས་རྒྱུའི་གསལ་བསྒྲགས་གནང་ཡོད་རེད། འོས་མི་གཞན་པ་ཚོ་དང་ཨ་ནི་ཅིག་གི་འོས་མི་གཞན་པ་ཚོས་སྒྲུབ་མ་ཐུབ་པ་ཅིག་ཨ་ནི་བཀྲ་ཤིས་དབང་འདུས་ལགས་ཀྱིས་སྒྲུབ་ཐུབ་པའི་གི་ཨ་ནི་ཆ་རྐྱེན་ག་རེ་ཚང་ཡོད་པ་ངོས་འཛིན་གནང་གི་ཡོད་ན། ཨོ་ད་ངས་གལ་ཆེ་ཤོས་འདི་ང་ཚོ་སྤྱི་ཚོགས་ནང་ལ་ཡ་ནི་རྡོག་རྩ་གཅིག་སྒྲིལ་ཡོད་དགོས་དེ་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད། རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན་ང་ཚོ་འཐབ་རྩོད་ཐོག་ལ་ཡ་རང་བཞིན་གྱི་ནུས་པ་སྤུངས་ཐུབ་མ་རེད། ད་2016ནས་ནི་ད་སྲིད་སྐྱོང་འོས་བསྡུ་སྐབས་ནས་བྱས་ནས་དཀའ་ངལ་ཆེན་པོ་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་ནི་དགོངས་པ་ཚོམས་བྱས་ནས་གང་ལྟར་ད་ཅིག་ད་འདི་ང་ཚོ་ཚང་མས་ཁ་གཅིག་གྲགས་རེད། མི་མང་ནང་ལ་ཡ་ནི་སྲིད་སྐྱོང་ལངས་མཁན་ཚོ་ཡིན་པ་ནི་ཚང་མས་ཀྱི་ངོས་ལེན་བྱེད་དགོས་རེད་བསམ་གྱི་འདུག་ང་རང་འདི་ངས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། འདི་ཐོག་ལ་ཡ་ད་ངས་ཀྱི་གང་ལྟར་ད་ངས་འདས་པའི་ལོ་རྒྱུས་ནང་ལ་ཡ་འདི་འདྲའི་ཅིག་ཆོལ་ཁ་ཆོས་ལུགས་འཐེན་འཁྱེར་ལས་ཀ་འདི་འདྲ་ངས་རྩ་བ་ཉིད་བྱས་མ་མྱོང་ལ་ཆོལ་ཁ་ནང་འཛུལ་མ་མྱོང་། དེ་འདྲ་སོང་ཙང་ཨ་ནི་ངས་འདི་ནང་ལ་ཡ་ད་རྡོག་རྩ་གཅིག་སྒྲིལ་ཡོང་ཡ་ཐོག་ལ་ངས་ཀྱི་འབད་བརྩོན་ཤུགས་ཆེན་པོ་ཞིག་བྱེད་ཀྱི་ཡིན་ཟེར། འདི་གལ་ཆེན་པོ་གཅིག་བརྩི་གི་ཡོད། འདི་ཐོག་ལ་ཡ་ད་ངས་ཀྱི་ལས་འཆར་ཟིན་ནང་ལ་ཡ་ཞིབ་ཕྲ་ཡོད་རེད། ཨ་ནི་ད་ངས་ཀྱི་ལས་འཆར་འདི་ཅིག་གྲ་རྒྱས་པོ་ཞེ་པོ་ཅིག་ཡོད་རེད། ད་སྲིད་སྐྱོང་གཞན་དེ་གཞན་དང་མ་འདྲ་བ་དེ་ནང་བཞིན་གྱི་ད་ངས་ཅིག་བོད་ནང་ལས་འགུལ་ག་རེ་སྤེལ་གྱི་ཡོད་མེད། དེ་ནང་བཞིན་གྱི་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ག་རེ་བྱེད་ཀྱི་ཡོད་མེད། ལྷག་པར་དུ་སྤྱི་འཐུས་ཀྱི་ད་སྒྲོམ་གཞི་ཡོང་ཁུངས་དེ་ཚོ་འགྱུར་བ་གཏང་དགོས་སྐོར་དང་། ད་དེ་འདྲས་ཀྱི་ངས་ཀྱི་ཅིག་ངའི་ལས་འཆར་འདི་ཚོ་ཚང་མ་ད་གསལ་པོ་ཞེ་པོ་ཅིག་ཡོད་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ལ་ཡ་ད་ངའི་ཉམས་མྱོང་དུ་ཡིན་པ་ཡིན་ན། ད་ངས་འདས་པའི་ལོ་20རྩ་གྲངས་རིང་ལ་ཡ་ཨ་ནི་ཅིག་ཕྱི་འབྲེལ་གྱི་ཐོག་ཡིན་པ་ནི་ལྡི་ལི་དོན་གཅོད་ཁང་ལས་ཀ་བྱས་པ་རེད། ལྷོ་ཨ་ཕི་རི་ཀ་དོན་གཅོད་ཁང་ལ་ཡ་ལས་ཀ་བྱས་པ་རེད། དེ་ནས་ཐོག་འཛིན་སྐྱོང་ཐོག་ཡིན་པ་ཡིན་ན་ད་ཅིག་གཞིས་ཆགས་ཆེ་ཁག་དེ་ཚོའི་ས་གནས་འགོ་འཛིན་བདེ་སྐྱིད་སླར་གསོ་དང་ཨ་ནི་ལྷོ་སྤྱི་རེད། དེ་ནས་ལུགས་བསམ་ས་གནས་འགོ་འཛིན་དེ་འདྲས་བྱས་མྱོང་། དེ་ནང་བཞིན་གྱི་ཨ་ནི་ཅིག་དཔལ་འབྱོར་ཐོག་ཡིན་པ་ཡིན་ན་ད་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་སྤྱི་ཁྱབ་འགན་འཛིན་ལོ་5ལྷག་བྱས་པ་རེད། དེ་ནས་ད་བོད་ནང་ལ་ཡ་ད་ང་ཚོ་གལ་ཆེན་པོ་བརྩི་གི་ཡོད་རེད། བརྩི་དགོས་ཀྱི་ཡོད་རེད། དེ་ནང་བཞིན་ང་བོད་ནང་འགྲོ་ནས་ཨ་ནི་བོད་ཀྱི་དངོས་ཡོད་གནས་ཚུལ་དེ་ཚོ་ཤེས་ཀྱི་ཡོད་ཞུ་ཡ་ཡིན། ད་དེ་ཚོ་གནས་སྟངས་ད་ཅིག་མང་པོ་ཞིག་ཐོག་ནས་ང་ད་རང་འོས་ཤོས་མཐོང་གི་ཡོད་ཞུ་ཡ་ཡིན། ལགས་ལགས་སོ། བཀྲ་ཤིས་དབང་འདུས་ལགས། ད་ལྟ་གོང་དུ་དང་ཐོག་དེ་ལ་ཡ་ཆིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཡ་གསུངས་གནང་སོང་། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་བསམ་བློ་དང་འདུ་ཤེས་དེ་ཨ་ནི་འདི་སླར་གསོ་ག་འདྲས་གནང་གི་ཡིན་གསུང་གི་ཡོད་རེད། ད་འདི་དྲང་པོ་ཞུས་ན་ད་ནམ་རྒྱུན་ང་ཚོའི་དབྱིན་ཇི་གི་ཚིག་ཅིག་ཡོད་པ། Divide and Rule ཟེར། ད་ང་ཚོ་འགོ་ཁྲིད་ནམ་རྒྱུན་ཆབ་སྲིད་ནང་འགོ་ཁྲིད་པ་འགའ་ཤས་ཀྱིས་འདི་འདྲས་བྱས་ལུགས་སྲོལ་ཅིག་ཡོད་རེད། མར་དུམ་བུ་བཏང་བྱས་ཨ་ནི་ཅིག་ལས་འགུལ་སྤེལ་ཡ་ཞིག་ད་འདི་རིགས་འདི་ངས་བྱེད་ཀྱི་ཡོད་མ་རེད། ང་བྱེད་ཀྱི་མེད། ད་མ་འོངས་པ་ལ་ཡང་དེ་འདྲས་ཀྱི་རྙོག་དྲ་ཡོང་བསྡད་པའི་སྐབས་ཡིན་པ་ན། ལྷག་པར་དུ་ད་ང་ཚོ་ལོ་རྒྱུས་ནང་ལ་ཡང་རྙོག་དྲ་མང་པོ་བྱུང་བ་རེད། ཡིན་པ་ཡིན་ནའི་ད་ཅིག་བར་འདུམ་རྒྱབ་པ་དེ་ང་ཚོ་ཉུང་ཉུང་ཞེ་པོ་ཞིག་འདུག་འགོ་ནས་མར། དཔེར་ན་མདོ་སྟོད་ཁག་གཉིས་ཆགས་པ་རེད། བར་སྐབས་ཅིག་ལ་གཞོན་ནུ་ཁག་གཉིས་ཆགས་པ་རེད། དེ་ནས་ད་བུད་མེད་ཚོགས་པ་རྙོག་དྲ་ད་ལྟ་ད་ཅིག་ནིའུ་ཡོག་ཏུ་ལངས་དུས་དེ་འདྲའི་སྐབས་ལ་ཡ་ད་ང་སྲིད་སྐྱོང་ཡིན་པ་ཡིན་ན། ཆགས་པ་ཡིན་ན་ངས་དངོས་སུ་དེ་ཚོ་ནང་ལ་ཡ་ནི་ཅིག་ཚུར་ལྷུ་སྒྲིག་ཡས་ཀྱི་ངས་ཐབས་ཤེས་བྱེད་ཀྱི་ཡིན། འདི་ངས་གལ་ཆེན་པོ་ཞེ་པོ་བརྩིས་ཤིང་། ཨ་ནི་ལྷག་པར་དུ་ད་ཅིག་མི་མང་ནང་ལ་ཡ་ག་དུས་ཡིན་ན་ཁ་ཞེ་གཉིས་མེད་ཀྱི་ཁ་ནས་ཙམ་མ་ཡིན་པར་དོན་ངོ་བོའི་ཐོག་ནས་གང་ལྟར་ད་སྤྱི་ཚོགས་ནང་ལ་ཡ་ལྷིང་འཇགས་ཡོང་ཡས་ཀྱི་འབད་བརྩོན་དང་ད་ལས་འགུལ་སྤེལ་གྱི་ཡིན་ཞུ་ཡས་ཡིན། ལགས་ལགས་སོ། བཀྲ་ཤིས་དབང་འདུས་ལགས། ད་ལྟ་གོང་དུ་མ་འོངས་ལས་འཆར་བཞི་པོ་རེད། ཨ་ནི་ཇི་བཞིན་གྱི་འབོད་སྒྲ་ཐོག་ལ་ཡ་ཨ་ནི་ཞིབ་ཚགས་པོ་ཅིག་གསུངས་སོང་། ད་ལྟའི་གནས་སྐབས་འདི་ལ་ཡ་ད་ཅིག་གི་བོད་ཕྱི་ནང་གཉིས་ཀྱི་གནས་སྟངས་འདི་ཛ་དྲག་དང་གཉན་འཕྲང་ཆེན་པོ་ཅིག་ལ་ཡ་ཆེ་ཤོས་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད། རང་ཉིད་སྲིད་སྐྱོང་འོས་མི་ཅིག་ལངས་མཁན་ཅིག་གིས་ཨ་ནི་ཅིག་མ་འོངས་ལོ་5འི་རིང་ལ་ཡ་ཆབ་སྲིད་དང་འབྲེལ་བའི་གི་ཨ་ནི་ཅིག་གི་གནད་འགག་ཆེ་ཤོས་ཅིག་གི་ལས་དོན་སྒྲུབ་དགོས་ཡ་ག་རེ་ལ་ཡ་ངོས་འཛིན་གནང་གི་ཡོད་ན། ཆབ་སྲིད་ཐོག་ནས་ང་ཚོ་སྐྱབས་བཅོལ་ནང་སླེབས་དགོས་དོན་དེ་ཨ་ནི་བོད་ལ་ཡ་ཨ་ནི་ཆབ་སྲིད་དཀའ་ངལ་བྱུང་། བོད་དེ་ཨ་ནི་ཅིག་རྒྱ་མི་དམར་ཤོག་གིས་ཨ་ནི་བཙན་བཟུང་བྱས་བྱས་ང་ཚོ་སྐྱབས་བཅོལ་སླེབས་དགོས་ཡ་ཆགས་པ་རེད། བྱས་ཙང་བོད་དོན་བདེན་མཐའ་གསལ་ཐབས་ གཞིས་བྱེས་མཉམ་འཛོམས་ཡོང་ཐབས་ཐོག་ལ་ང་ཚོ་འབད་བརྩོན་བྱེད་དགོས་ཀྱི་རེད། འདི་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་བྱས་པའི་ཐོག་ནས་ཨ་ནི་ད་བོད་དོན་བདེན་མཐའ་སེལ་ཐབས་ལ་ཡ་འབད་བརྩོན་བྱེད་བཞིན་པ་རེད། འདིའི་ཐོག་ལ་ཡ་ཤུགས་རྒྱག་གི་ཡིན། འདི་ཞུ་ཡ་ཡིན། ཆབ་སྲིད་ཐོག་དེ་ནང་བཞིན་གྱི་ད་འདི་བྱེད་སྟངས་འདི་ད་ཅིག་བོད་རྒྱ་འབྲེལ་མོལ་ད་2010ནས་བྱས་ད་ལྟ་བར་དུ་ད་ཐུབ་ཡོད་མ་རེད། མུ་མཐུད་ནས་ད་འདི་སླར་གསོ་བྱེད་དགོས་དེ་ངས་གལ་ཆེན་པོ་ཞིག་མཐོང་གི་ཡོད། འདི་སླར་གསོ་བྱེད་སྟངས་འདི་དང་པོ་འདི་གལ་ཆེ་ཤོས་འདི་ག་རེ་མཐོང་གི་ཟེར་ན། རྒྱ་མིའི་ངོས་ནས་ད་ལྟའི་ཆ་ལ་ཡ་ཨ་ནི་ལྟ་སྟངས་ཟེར་དགོས་རེད། ཨ་ནི་ཁོང་ཚོའི་བསམ་བློ་འཁྱེར་སྟངས་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་མཐོ་པོ་རེད། སྐྱབས་མགོན་རིན་པོ་ཆེ་འཇིག་རྟེན་འདི་ནས་ཕེབས་པའི་ཉིན་མོ་དེ། ཞལ་མ་བཞུགས་པའི་ཉིན་མོ་དེ་ལ་ཡ། བོད་དོན་དཀའ་རྙོག་ཟེར་མཁན་དང་། ཨ་ནི་ཅིག་བོད་པའི་གནས་ཚུལ་དེ་རང་བཞིན་གྱིས་ཕར་ད་འཇམ་འགྲོ་གི་ཡོད་པ་ཞིག་དང་། ཨ་ནི་མེད་པ་ཆགས་འགྲོ་གི་ཡོད་པ་འདི་འདྲས་ཅིག་རྩིས་རྒྱག་གི་འདུག་བ། ད་འདི་ད་ངེད་ཀྱི་ནོར་འཁྲུལ་ཆེ་ཤོས་ཤིག་རེད་ཟེར་ནས། ད་འདི་རྒྱ་མི་ཚོ་ལ་ཡ་ཨ་ནི་ད་དམར་ཤོག་ཚོགས་པའི་འགོ་ཁྲིད་ཚོ་ལ་ཡ་འདི་བརྡ་ལན་འདི་སྤྲད་ཐུབ་པ་བྱེད་ཀྱི་ཡིན། འདི་ག་འདྲས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་འདི་ངེད་ཀྱི་བོད་རྒྱ་འབྲེལ་མོལ་གྱི་ད་བོད་རྒྱ་དཀའ་རྙོག་གི་ལྡེ་མིག་འདྲ་བོ་དེ་རེད། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་རིང་ལ་ཡ་ཨ་ནི་བོད་རྒྱ་དཀའ་རྙོག་འདི་སེལ་ཐུབ་པ་ཡིན་ན། འདི་རྒྱ་མི་ཁྱེད་རང་ཚོ་ལ་ཁེ་ཕན་ཡོད་རེད་ད། འདི་གང་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ད་ལྟའི་ཆ་ལ་ཡ་ལམ་དབུ་མ་རྩོད་ཀྱི་ཡོད་རེད། ད་གཉིས་སྨན་དབུ་མའི་ལམ་ཟེར་རོ། ཕྱོགས་གཅིག་ནས། ཨ་ནི་ཕྱོགས་གཉིས་ནས་ཨ་ནི་འཚེ་མེད་ཞི་བའི་ལམ་རྩོད་ཀྱི་ཡོད་རེད། ད་འདས་པའི་ལོ་རྒྱུས་ནང་ལ་ཡང་2009ནས་ད་ལྟ་བར་དུ་ད་ང་ཚོ་བོད་དང་ད་རྒྱ་གར་ཟེར་བ་རོ། ད་བོད་པ་དཔའ་བོ་དཔའ་མོ་མི་150ང་གྲངས་ཅིག་ཨ་ནི་རང་སྲོག་བློས་བཏང་བ། སོ་སོའི་ལུས་པོ་ལ་ཡ་ཨ་ནི་མེ་བསྲེགས་བྱས་ནས་ད་རང་སྲོག་བློས་བཏང་དང་བོད་རྩ་དོན་གྱི་ཆེད་དུ། ད་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ་ལ་ཡ། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ་ལ་ཡ་རང་བཙན་རྩོད་མཁན་ཚོ་ཤུགས་ཆེ་རུ་ཆགས་བྱས། ཨ་ནི་རང་བཞིན་གྱིས་རང་བཙན་གྱི་སྐད་ཆ་ཤུགས་ཆེན་པོ་ཆགས་ཡས་ཀྱི་མ་སྲིད་ཡོད་མ་རེད་ད། འདི་ཆགས་པ་ཡིན་ན་རང་བཞིན་ང་ཚོ་བོད་དོན་དཀའ་རྙོག་དེ་ཨ་ནི་ད་རེད་ད་མགོ་རྙོག་རེད་བ། རྒྱ་མི་ལ་ཡ་མགོ་རྙོག་འགྲོ་གི་རེད། གཅིག་བྱས། གཉིས་ལྡན་ནས། ད་ད་ལྟ་ང་ཚོ་དཔའ་བོ་དཔའ་མོ་མི་150ཙམ་འདུག་ཟེར་རང་སྲོག་བློས་བཏང་རེད། དེ་ནང་བཞིན་གྱི་ད་ང་ཚོ་དཔའ་བོ་དཔའ་མོ་མང་པོ་ཡོད་རེད། ང་ཚོའི་འཐབ་རྩོད་འདི་མུ་མཐུད་གནས་ཀྱི་རེད། ལོ་གཞོན་པ་ཚོ་ལ་རང་བཞིན་སྔོན་མ་ནང་བཞིན་གྱི་ད་སྔོན་མ་ལས་ལྷག་གི་ད་ལྟའི་གི་ད་སེམས་ཤུགས་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་འདི་འདྲས་མི་རེ་ཟུང་ཅིག་ལ་ཡ། ད་ཅིག་སྦོམ་འདྲ་བོ་དང་ཨ་ནི་དུས་ཚོད་འདི་རག་བྱས་འདི་ཚོ་རྒྱ་མིའི་ཨེམ་བྷ་སི་ཁ་ཤས་ཤིག་གཏོར་བ་ཡིན་ན། ད་རྒྱ་མི་ཁྱེད་རང་ཚོ་ལ་གྱོང་ཡོད་རེད་མ་གཏོགས་ཅིག་གི། འདི་དཀའ་རྙོག་འདི་མུ་མཐུད་གནས་ཀྱི་རེད། འདི་ལས་འགུལ་འདི་མུ་མཐུད་གནས་ཀྱི་རེད། འཐབ་རྩོད་མུ་མཐུད་གནས་ཀྱི་རེད། ཨ་ནི་རྙོག་དྲ་འདི་ཆེ་རུ་འགྲོ་གི་རེད་ད། དེ་འདྲ་སོང་ཙང་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་རིང་ལ་ཡ་ཨ་ནི་རྒྱ་མི་ཁྱེད་རང་ཚོ་གོ་སྐབས་ཟིན་བྱས་ནས་ཨ་ནི་བོད་དོན་བདེན་མཐའ་འདི་སེལ་ཐུབ་པ་དང་ཨ་ནི་དཀའ་རྙོག་སེལ་ཐུབ་པ་ཡིན་ན་ཨ་ནི་རྒྱ་མི་ཁྱེད་རང་ཚོ་ལ་ཁེ་ཕན་ཡོད་རེད། ངས་འདི་བརྡ་ལན་འདི་ཨ་ནི་ད་ཅིག་དངོས་ཤུགས་བརྒྱུད་གསུམ་ངོས་ནས་རྒྱ་མི་དཔོན་རིགས་ཚོའི་ཀླད་པ་ནང་སླེབས་ཐུབ་ཡ་འདི་བཟོས་བྱས་ནས་ང་ཚོས་ད་ལྟ་གྲོས་མོལ་དེ་སླར་གསོ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། འདི་ཞུ་ཡ་ཡིན། བཀྲ་ཤིས་དབང་འདུས་ལགས་ཀྱིས་ད་གསུང་བཤད་ནང་ལ་ཡ། ད་ལྟ་རྒྱ་གར་ནང་ལ་ཡ་ད་ཅིག་གི་མཐོ་སློབ་འགྲིམ་བཞིན་པའི་ཨ་ནི་ཅིག་གི་སློབ་ཕྲུག་ཚོ་ཨ་ནི་ཅིག་གི་སློབ་ཡོན་འདི་ཨ་ནི་རྒྱ་གར་མི་སེར་ནང་བཞིན་ཅིག་གི་ཨ་ནི་སློབ་ཡོན་དཀྱུས་མ་སྤྲད་དགོས་ཡ་ཅིག་མ་གཞི་ཡང་ཅིག་གི་ཕྱི་རྒྱལ་ནང་བཞིན་གོང་ཆེན་པོ་དེ་འདྲས་སྤྲད་མ་དགོས་པ་བཟོ་ཐུབ་ཡས་ཀྱི་འབད་བརྩོན་གནང་གི་ཡིན་ཞེས་གསུངས་ཤག་ལྷག་པར་དུ་ཨ་ནི་ཅིག་གི་གོང་ས་མཆོག་གི་དགོངས་གཞི་ཁྱབ་སྤེལ་དང་འབྲེལ་ནས་ཨ་ནི་ཤེས་ཡོན་བསྟི་གནས་ཁང་གསར་འཛུགས་གནང་གི་ཡིན་གསུངས་ཤག་དེ་ག་འདྲས་གནང་གི་ཡིན་གསུང་གི་ཡོད་རེད། ཨ་ནི་ལོ་5ཚན་གལ་སྲིད་སྲིད་སྐྱོང་ལ་འཁོད་པ་ཡིན་ན་ལོ་5ཚན་གཅིག་ནང་ལ་ཡ་ཨ་ནི་ཅིག་གི་བང་ག་འདྲས་རེ་ཅིག་སྒྲིག་གནང་ཡས་ཀྱི་འཆར་གཞི་སྒྲིག་ཡོད་ན། ཨོ་ད་ད་ལྟ་འདི་ནང་སོང་ན་དྲི་བ་གཉིས་རེ་བཞག་འདུག་ཨ། དང་པོ་འདི། ད་རྒྱ་གར་སྤྱི་བཏང་སློབ་གྲྭ་ཕལ་ཆེ་མཐོ་རིམ་སློབ་གྲྭ་ཕལ་ཆེ་ནང་ལ་ཡང་ང་ཚོ་རྒྱ་གར་དང་ཐོབ་ཐང་གཅིག་པ་ཡོད་རེད། སློབ་ཡོན་འདི་རྒྱ་གར་མི་སེར་ནང་བཞིན་གྱི་ཐོབ་ཐང་ཡོད་རེད། ད་ཡིན་ན་ས་ཁུལ་ཁ་ཤས་ཅིག་ལ་ཡང་ལྷག་པར་དུ་ད་ཉེ་ཆར་JNU ལ་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་སོང་བ། འོ་དེ་འདྲའི་ད་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་ཡང་ཨ་ནི་ད་ཅིག་རྒྱ་གར་དབུས་གཞུང་དང་ག་པར་འབྲེལ་བ་བྱེད་དགོས་ན་ད་ལྟ་ང་ཚོ་སྐྱབས་བཅོལ་ནང་ལ་ཡང་2014གི་ལོ་ལ་ཡང་ཨ་ནི་རྒྱ་གར་གཞུང་གིས་ང་ཚོ་བོད་མི་སྐྱབས་བཅོལ་བའི་གི་གནས་སྟངས་ཐོག་ལ་ཡང་ཡིག་ཆ་ཞིག་ཡོད་རེད། འདི་གཞི་བཟུང་བྱས་ནས་ང་ཚོ་རྒྱ་གར་མི་མང་བྱིངས་དང་ཨ་ནི་ཅིག་ཐོབ་ཐང་ཟེར་བ་རེད། ད་ཅིག་གཅིག་པ་བརྩི་དགོས། རྒྱ་གར་གཞུང་བརྩི་གི་ཡིན་ཟེར་གསུངས་ཡོད་རེད། འདི་གཞི་བཟུང་བྱས་ནས་ནི་ད་འདི་རིགས་དེ་ཕྱི་རྒྱལ་གྱི་སློབ་ཕྲུག་གཞི་བཟུང་སློབ་ཡོན་དེ་འདྲ་ཆེན་པོ་སྤྲད་མི་དགོས་ཡ་གི་ཚང་མ་སྤྱི་མཉམ་བཟོས་ཐོག་དེ་འདྲ་ཞིག་ཡིན་ཞུ་གི་ཡོད། ད་ལྟ་བཀྲ་ཤིས་དབང་འདུས་ལགས་ད་ལྟ་འདི་དང་བཀྲ་ཤིས་དབང་འདུས་ལགས་ད་ལྟའི་དྲི་བ་དང་འབྲེལ་བྱས། ད་ལྟ་JNU གི་གནད་དོན་འདི་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ནས་ཨ་ནི་ཅིག་འབད་བརྩོན་གང་ཐུབ་ཐུབ་གནང་གི་ཡོད་གསུངས་རེད། ད་ལྟ་བར་དུ་ལ་ཡ་ད་གནས་ཚུལ་འདི་སེལ་ཐུབ་མེད་པ་རེད། བཀྲ་ཤིས་དབང་འདུས་ལགས་ཡང་ཅིག་འདིའི་སྒང་ལ་ཡ་ནུས་པ་དམིགས་བསལ་ག་འདྲ་ར་ཅིག་འདོན་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ད་འདི་བྱས་ཙང་ད་འབྲེལ་ཡོད་ཀྱི་ལས་ཀ་བྱེད་སྟངས་རེད་བ། ད་མཐོ་ས་ག་པར་བཞུགས་དགོས་བྱུང་ནས་གང་ལྟར་རྒྱ་གར་དབུས་གཞུང་དང་ད་ཅིག་འབྲེལ་ཡོད་མཇལ་ནས་ག་པར་བཞུགས་དགོས་དེ་ཚོ་ལ་ཡ་ཞུས་ཙང་གང་ལྟར་དངོས་ཤུགས་བརྒྱུད་གསུམ་སྒོ་ནས་ནི་དེ་ད་ཐོབ་ཐང་གཅིག་པ་དེ་བཟོ་དགོས་རེད། ཡིག་ཐོག་ཡིན་མེད་ད་ཅིག་ངག་ཐོག་ཡིན་པ་ནས་ད་དཔོན་རིགས་ཐུག་གི་ཡོད་ནས་ད་གང་ལྟར་འདི་དེ་སྔ་ཡོད་རེད། ད་ལྟ་ཧོབ་དེ་ག་མེད་པ་བཟོས་ཡོད་དེ་རྒྱུ་མཚན་ག་རེ་ཡིན་གཅིག་རེད་བ། ད་རེད་བ། སྔོན་མ་ཡོད་བསྡད་པ་དེ་མེད་པ་བཟོས་ཡོད་དེ་ད་ཏག་ཏག་བསྡད་ཀྱི་ཡོད་མ་རེད་བ་དེ། ད་ད་ལྟ་སློབ་གྲྭ་གསར་པ་ཡིན་པ་ནི་ཁོ་རང་ཁོ་རང་སྒྲིག་གཞི་བཟོས་ཡོད་ན་དེ་ཚོ་ལོགས་ཀ་རེད་མ་གཏོགས་ཅིག་དེ་ད་ལྟ་དེ་ཚོ་གང་ལྟར་དོན་དག་རྡོག་རྡོག་དེ་རྒྱ་གར་དབུས་གཞུང་གི་མི་རིགས་དཔོན་རིགས་མཐོ་ས་ག་པར་ཐུག་དགོས་ཐུག་བྱས་ནས་གང་ལྟར་ད་འདི་མེད་པ་བཟོས་ཡ་འདི་རིགས་དེ་མ་ཡོང་ཡ་བཟོས་ཡ་ཐབས་ཤེས་བྱེད་ཀྱི་ཡིན་འདི་ཞུ་གི་ཡོད། ད་དེ་ནས་གཉིས་པ་དེ་ད་ཅི་འདི་གསུངས་སོང་། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དེ་ནས་བཀའ་སློབ་དང་ལམ་སྟོན་ཨ་ནི་གསུང་རྩོམ་འདི་ཚོ་སྐོར་ལ་ཡ་ཨ་ནི་མ་འོངས་པ་ཅིག་འདིའི་སྐོར་ལ་ཡ་ཉམས་ལེན་བྱེད་ཡ་སྐོར་ལ་ཡ་ཨ་ནི་ཅིག་བསྟི་གནས་སམ་ཨ་ནི་ཚོགས་པ་ཁག་བཙུགས་ཡོད། ད་འདི་ངས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་འདི། སྐྱབས་མགོན་རིན་པོ་ཆེ་ད་སྔོན་མ་70དོན་གྲངས་ནས་ཅིག་good heart ཟེར་ནས་སེམས་བཟང་པོ་སྐོར་དང་དེ་ནས་ཅིག་80གྲངས་ནང་ལ་ཡ་universal responsibility ད་འཛམ་གླིང་སྤྱི་ལ་ཡ་ཨ་ནི་འགན་འཁྱེར་དགོས་ཀྱི་ཡོད་པ་དང་དེ་ནས་ཅིག་90ནང་ལ་ethics for new millennium ཨ་ནི་ཅིག་དུས་རབས་21གི་བཟང་སྤྱོད། དེ་ནས་ད་ཕྱིས་སུ་ཨ་ནི་beyond religion ཆོས་ལ་མ་བརྟེན་པའི་བཟང་སྤྱོད་ཟེར་བ་ལ་ད་ག་ལོར། ད་དེ་འདྲའི་སྐོར་ད་འདི་ངས་དཔེ་མཚོན་ཙམ་རེད། ད་འདི་དང་འདི་འདྲ་བའི་གི་བཀའ་སློབ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ད་འདི་ཚོ་ང་ཚོ་ཐེངས་གཅིག་ཀློག་བསྡད་པ་ཡིན་ན་ཨ་ནི་གློག་བརྙན་ཡིན་ན་ཐེངས་གཅིག་བལྟས་ཟིན་དེ་ནས་སྐྱབས་སུ་མཆི་ལབ་ནས་བཞག་བཞག་མ་ཡིན་པ་ང་ཚོ་ཉི་མ་ཉི་མ་འཚོ་བའི་སྐྱེལ་བའི་སྐབས་ལ་ཡ་ལས་བྱེད་ཡིན་ནའི་ད་སློབ་ཕྲུག་ཡིན་ནའི་ད་ཚོང་པ་ཡིན་ནའི་ད་འོ་ད་ཞིང་པ་ཡིན་ནའི་ད་ཉི་མ་ཉི་མ་འཚོ་བ་སྐྱེལ་བའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་མར་དེ་བཀའ་སློབ་གནང་བཞག་པ་དེ་ཚོ་ཨ་ནི་ལག་བསྟར་ཐུབ་ཐབས་ཀྱི་འབད་བརྩོན་བྱེད་དགོས་འདུག་འདི་ག་འདྲས་བྱེད་དགོས་ཟེར་ན། ཨ་ནི་ང་ཚོས་ཀྱི་ད་ཅིག་ཚོགས་པ་ཨ་མ་ཅིག་བཙུགས་ཤིང་འདིའི་ནང་ལ་ཨ་ནི་བདུན་ཕྲག་རེ་ལ་ཡ་ང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ཆུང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 ་ད་ཅིག་གནད་དོན་རེ་རེ་ཐོག་ལ་ཡ་དེ་འདྲས་བཟོས་ཤིང་ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་ད་ཅིག་བསྟི་གནས་ཡོད་ས་ལ་ཡ་སེན་ཊར་ཡོད་ས་དེ་ཚོ་ད་བསྟི་གནས་ཁང་པ་ཡོད་དེ་ཚོ་ནང་འཛོམས། འདི་མེད་ས་དེ་ཚོ་ད་མི་ཚང་རེ་རེ་ནང་མི་ལྔ་བཅུ་15འཛོམས་ཀྱི་ཡོད་ནས་ད་དེ་འདྲ་ཅིག་དེ་འདྲས་ཀྱི་ད་ཅིག་ཚོགས་པ་ཁག་གཉིས་ད་སློབ་གྲྭ་ཡིན་ནའི་རེད། ད་ཅིག་སྤྱི་ཁང་ཡོད་མཁན་ཡིན་ནའི་རེད། དེ་འདྲ་ཀོ་མུ་ནི་ཊི་སེན་ཊར་ལབ་དགོས་རེད་བ། ལའི་བྷི་རི་ཡོད་མཁན་དེ་ཚོ་ནང་ལ་ཡ་ཁོ་རང་ཁང་པ་ཡོད་རེད། དེ་ནང་ཚང་མ་མཐུན་རྐྱེན་ཚང་མ་ཡོད་རེད། འདི་མེད་ན་མི་ཚང་དེ་འདྲ་ནང་ལ་མི་10་15་20འཛོམས་བྱས་དེ་འདྲས་ཀྱི་ནང་ལ་ཨ་ནི་འདི་བདུན་ཕྲག་རེ་ཐེངས་རེ་རེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ཚང་མ་གི་འཛམ་བུ་གླིང་སྤྱི་ལ་ཡ་ད་ཚོགས་མང་པོ་ཞིག་ནང་ལ་འདུས་ཤིང་ཉན་བྱས་ནི་ཨ་ནི་ཉི་མ་བདུན་ཕྲག་གཅིག་ནང་སོ་སོ་ལག་བསྟར་བྱས། དེ་འདྲས་བདུན་ཕྲག་རྗེས་མ་ཚུར་འཛོམས་མི་འདུག་ག་ཨ་ནི་བདུན་ཕྲག་གཅིག་ནང་ལག་བསྟར་བྱས་པའི་རྗེས་ལ་ཡ་སོ་སོ་ལ་ཡ་ཨ་ནི་ཅིག་ཚོར་བ་ག་འདྲས་བྱུང་སོང་རེད་བ། ཁེ་ཕན་ག་འདྲས་བྱུང་སོང་དེ་ཚོ་གྲོས་བསྡུར་བྱས་ནས། དེ་འདྲས་ཀྱི་ཨ་ནི་ད་ག་ལོར་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ཨ་ནི་ལག་བསྟར་བྱེད་ཡག་གི་ཐོག་ལ་ཡ་ཨ་ནི་ལས་གཞི་རྒྱ་ཆེན་པོ་ཅིག་སྤེལ་གྱི་ཡིན་ཟེར་ཞུ་ཡིན། ལགས་ལགས་སོ། བཀྲ་ཤིས་དབང་འདུས་ལགས་ཀྱི་གསུང་བཤད་ནང་ལ་ཡ་ད་མ་འོངས་ལས་འཆར་གྱི་ཨ་ནི་ཅིག་མཐོང་དགོས་པའི་གི་ལས་འཆར་བཞིའི་ནང་ལོགས་ནས་རྒྱུན་གནས་དང་འབྲེལ་བའི་ཐོག་ལ་ཡ་ད་གཞིས་ཆགས་སྲ་བརྟན་དང་འབྲེལ་ནས་ཞིང་པ་དང་ཚོང་ལས་གཉེར་མཁན་ཚོ་ལ་ཡ་དམིགས་བསལ་གྱི་དེ་ཅིག་གི་ལས་འཆར་དང་མཐུན་རྐྱེན་སྦྱར་རྒྱུའི་སྐོར་ལ་ཡ་གསུངས་ཤག་བཀྲ་ཤིས་དབང་འདུས་ལགས་ཡིན་པ་ཡིན་ན་དེ་སྔ་ད་ཅིག་ལོ་ངོ་ཉི་ཤུ་རྩ་གྲངས་རིང་བོད་མིའི་སྒྲིག་འཛུགས་དང་ཅིག་ཕྱི་ལོགས་ལ་ཡ་ཨ་ནི་ཅིག་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ལྷག་པར་དུ་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་གནང་ཡོད་རེད། སྐབས་དེ་དུས་སྒང་ལ་ཡ་གནང་མ་ཐུབ་པ་ཅིག་རྒྱུ་མཚན་ག་རེ་ཐུག་ཡིན་ན། ད་ཅིག་མ་འོངས་སྲིད་སྐྱོང་ལ་ཡ་འཁོད་པ་ཡིན་ན་ཨ་ནི་ནུས་པ་དམིགས་བསལ་ག་འདྲས་འདོན་གནང་ཡིན་ན་གསུང་གི་ཡོད་རེད་འདི་སྒང་ལ་ཡ། ཨོ་ད་འདི་ད་ལྟ་ང་སྤྱི་མཐུན་མཉམ་འབྲེལ་ནས་ཡོད་པའི་སྐབས་ལ་ཡ། སྤྱི་མཐུན་མཉམ་འབྲེལ་ནས་ཡོད་པའི་སྐབས་ངའི་གི་ལས་འགན་གཙོ་བོ་དེ་མཉམ་འབྲེལ་ཚོ་ཚགས་ཚུད་པོ་བཟོ་ཡ་དེ་རེད། མཉམ་འབྲེལ་ཚོ་ཚགས་ཚུད་པོ་ག་འདྲས་བཟོས་ཡོད་ཟེར་ན། དེ་སྔ་མཉམ་འབྲེལ་འགའ་ཤས་ལོ་10རིང་ལ་ཡ་ལོ་ལྟར་གྱོང་གུན་འགྲོ་བསྡད་ཡོད་རེད། དཔེ་མཚོན་ཙམ་ཞུས་པ་ན་ཏེ་ཛུ་མཉམ་འབྲེལ། ཏེ་ཛུ་མཉམ་འབྲེལ་རེད། སོ་ན་ཌ་མཉམ་འབྲེལ་རེད། ཁག་ཅིག་དེ་ལོ་8 9 10དེ་འདྲས། ད་ངས་འདི་ཚང་མ་སྔོན་མ་དེབ་ཅིག་བཏོན་ཞུས། ལོ་ལྟར་རེ་བཞིན་ལོ་མང་པོ་ཞིག་རིང་གྱོང་གུན་འགྲོ་བཞིན་སྐབས་དེ་དུས་སྒང་ད་བོད་མི་སྒྲིག་འཛུགས་ནང་སྲིད་ཁྱབ་ཁོངས་ཡིན་པ་ནི་རེད། ཕྱི་རྒྱལ་རོགས་ཚོགས་དང་དེ་འདྲའི་དངུལ་མང་པོ་ཞེ་པོ་ཅིག་ཨ་ནི་རོགས་པ་བྱས་བྱས་ནས་མཉམ་འབྲེལ་བླངས་བསྡད་པ་རེད་མ་གཏོགས་ཅིག་ལོ་མང་པོ་ཞིག་རིང་གྱོང་གུན་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནས་2012 13 14ནང་དུ་བ་ལ་ཡ་སྐབས་རེ་ཧ་ལམ་མཉམ་འབྲེལ་ཡོངས་རྫོགས་ཁེ་བཟང་ལ་འགྲོ་བསྡད་རེད། ད་དེ་སྔ་ལོ་10གྱོང་ཕོག་བསྡད་དུས་ད། འདི་རྗེས་ལ་ཡང་མུ་མཐུད་ནས་ཁེ་བཟང་ནང་སླེབས་ཐུབ་པ་དེ་འདྲས་བཟོས་ཐུབ་ཡོད། ད་མཉམ་འབྲེལ་འདི་ཚོ་གི་ལས་གཞི་སྔོན་མ་དང་མ་འདྲ་གི་ལས་གཞི་མང་རུ་བཏང་བྱས་ནས་ནི་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདི་འདྲས་ཀྱི་མང་པོ་བཟོས་ཡོད། ད་ད་ལྟ་ངའི་གི་འདི་གཞིས་ཆགས་ནང་ལ་ཡ་ཚོང་དང་འབྲེལ་བ་ཡོད་ད་འདི་ཡང་ཁོ་སྐབས་དེ་དུས་མཉམ་འབྲེལ་དང་དམིགས་བསལ་འབྲེལ་བ་ཡོད་མ་རེད། གང་ཡིན་ཟེར་ན་མཉམ་འབྲེལ་འདི་ མཉམ་འབྲེལ་གྱི་ཤེས་བདག་མི་མང་དང་དེའི་གི་ཨ་ནི་གཙོ་ཆེ་ཤོས་མཉམ་འབྲེལ་ཚོ་ཚགས་ཚུད་པོ་བཟོས་ཡོད་རེད་བ། ད་དེ་ད་ང་ཚོ་ལ་ཡ་ང་དེ་དུས་མཉམ་འབྲེལ་ནས་ཡོད་སྐབས་ང་ཚོ་ཕྱི་རྒྱལ་རོགས་ཚོགས་ལེན་གྱི་ཡོད་མ་རེད། ཨ་ནི་མཉམ་འབྲེལ་རང་ལ་ཡ་ཚགས་ཚུད་པོ་བཟོས་ནས་སུ་རྐང་པ་ནས་ལངས་ཡ་ཐབས་ཤེས་ཀྱང་བྱས་བསྡད་པ་རེད། འདི་བྱས་ནས་ད་ད་ལྟའི་ཆ་ལ་ད་མཉམ་འབྲེལ་མང་པོ་ཞིག་ནང་ལ་ཡ་བོད་མི་སྒྲིག་འཛུགས་ནས་འདི་ག་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་མ་རེད། ནང་སྲིད་ནས། སྔོན་མ་ཡིན་ན་ནང་སྲིད་ནས་རོགས་པ་ཞེ་པོ་ཅིག་དཔེར་ན་གཞན་པ་ཕར་ཞིག་ལས་ཁུངས་ཤིག་ནང་ལ་ཡ་ཀམ་པུ་ཊར་ཞིག་ཉོ་དགོས་བྱུང་ནས་མཉམ་འབྲེལ་མང་པོ་ཅིག་གིས་ནི་ཡ་ནང་སྲིད་དང་བོད་མི་སྒྲིག་འཛུགས་དང་ཕྱི་རྒྱལ་རོགས་ཚོགས་དེ་ཚོ་ཞུ་གི་ཡོད་རེད། ད་ཕྱིས་སུ་ཀམ་པུ་ཊར་དེ་ཚོ་ད་ཕར་བཞག་སྟེ་དཔེ་དེ་ཁང་པ་མང་པོ་དེ་མཉམ་འབྲེལ་སོ་སོ་གིས་ད་ཁེ་བཟང་བཟོས་ཕྱིན་བླངས་ཕྱིན། དེ་ཁང་པ་མང་པོ་ཁང་པ་དེ་ལ་ཤོ་པིང་སེན་ཊར་རེད། དེ་ཚོ་ཚང་མ་སོ་སོས་རྒྱབ་ཀྱི་ཡོད་རེད། དེ་འདྲས་ཀྱི་ད་མཉམ་འབྲེལ་ཚོ་ཚགས་ཚུད་པོ་ཆགས་ཡོད་རེད། ནས་གཉིས་པ་དེ་ལ་ཡ་ད་ད་ལྟ་ངས་ཀྱི་ལབ་ཡ་ག་རེ་ཟེར་ན་ཞིང་པ་ཚོ་ལ་ཡ་ཞིང་པ་ཚོ་དུས་ཡུན་ཡོད་ཡ་བཟོ་ཡ་ཆེད་ད་ལོ་གཞོན་པ་མང་པོ་ཅིག་གི་ཞིང་ཁ་བཏབ་ཡ་དོ་སྣང་ཡོང་མི་འདུག་དེ་ཚོ་ཡོང་ཡ་ཆེད་དུ་ད་དེང་དུས་འཕྲུལ་ཆས་བེད་སྤྱོད་བཏང་ཡ་དེ་འདྲས་ཀྱི་ནི་ལས་འཆར་དེ་འདྲ་སྒྲིག་དགོས་འདུག་ཨ་ནི་ཚོང་པ་ཚོ་ད་གཞིས་ཆགས་ནང་ལ་ཡ་ཨ་ནི་གནས་ཐུབ་ཡ་ཆེད་དུ་ཨ་ནི་ཚོང་པ་མང་པོ་ཅིག་གཞིས་ཆགས་ནང་ལ་ཡ་བསྐྲུན་ཡ་དཔེར་ན་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་སུ་གཞིས་ཆགས་ཁག་ཅིག་དེ་ཚོ་ནང་ལ་ཨ་ནི་ཅིག་ད་ཚོང་རྒྱབ་ས་གི་ལྟེ་གནས་མང་པོ་ཆགས་ཡོང་གི་རེད་བ། འོ་དེ་འདྲས་བཟོས་པའི་ཐོག་ནས་ཨ་ནི་ད་ཅིག་གཞིས་ཆགས་བརྟན་ལྷིང་ཟེར་བ་རེད། ད་གཞིས་ཆགས་རྒྱུན་གནས་ཐུབ་ཐབས་བཟོ་གི་ཡིན་ཞུ་གི་ཡོད། བཀྲ་ཤིས་དབང་འདུས་ལགས་ཀྱིས་ད་གིན་གོང་དུ་ཨ་ནི་ང་རང་བོད་ནང་ལ་ཕེབས་མྱོང་ཡོད། བོད་ནང་གི་གནས་སྟངས་ཤེས་ཀྱི་ཡོད་གསུངས་སོང་། ལྷག་པར་དུ་དྲིལ་བསྒྲགས་ཀྱི་གསུང་བཤད་ནང་ལ་ཡ་བོད་ནང་ལོགས་ལ་ཡ་ཨ་རི་ནས་རོགས་དངུལ་འཚོལ་ཐབས་གནང་ནས་བོད་ནང་ལ་ཡ་ད་གིན་གསུང་ཡས་དེ་དངོས་འབྲེལ་བཏང་དགོས་ཀྱི་རེད། ཡིན་པ་ཡིན་ནའི་དེ་དངུལ་དེ་ག་འདྲས་ཐབས་འཚོལ་གནང་གི་ཡིན་པ། ཨ་ནི་ཅིག་དེ་ག་པར་བཏང་གི་རེད། ག་འདྲས་བཏང་གི་རེད། དེ་སྒང་ལ་ཡ་ཅིག་གསལ་བཤད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་འདི་སྐོར་ཁ་སང་ངས་བརྙན་ཐུང་སྐར་མ་7་8་ཞིག་ཞིབ་པ་ཅིག་བཟོས་ཡོད། ད་ཡིན་ན་མི་མང་པོ་ཅིག་མགོ་ཚོས་མི་འདུག་འདི་ག་རེ་ཡིན་ན་བསམ་རོ། བོད་ནས་དངུལ་ག་འདྲས་བཏང་གི་ཡིན་པས། འདི་ད་དྲི་བ་ཆེན་པོ་ཞིག་སླེབས་ཡོང་འདུག་འདི་ངའི་སྐད་ཆ་གསར་པ་གང་ཡང་མ་རེད། 2002་ལོ་ལ་ཡ། 2002་ལོ་ལ་ཡ་ཨ་རིའི་གཞུང་གིས་Tibet Policy Act ལབ་ཅིག་ད་གཏན་འབེབས་བྱས་པ་རེད། བོད་ཀྱི་ཁྲིམས་འཆར་ལབ། འདིའི་ནང་ལ་ག་རེ་འཁོད་ཡོད་ཟེར་ན། ཨ་ནི་ཨ་རིའི་གཞུང་གིས་ལོ་ལྟར་རེ་བཞིན་བོད་པ་ལ་ཡ། བོད་པ་ལ་ཟེར་བ་ད། བོད་པ་ལ་ཡ་ཨ་རིའི་གཞུང་གིས་ལོ་ལྟར་རེ་བཞིན་ནི་དངུལ་རོགས་རམ་གནང་གི་ཡིན་ཟེར། ད་འདི་ནས་བྱས་ནས་ཨ་ནི་ཨ་རིའི་ནང་ལ་ཡ་གཞུང་འབྲེལ་མ་ཡིན་གྱི་ཚོགས་པ་ཆེན་པོ་དེ་འདྲ། དེ་གཅིག་World Bridge Fund ཟེར་ཡ་རེད། Transcend ཟེར་ཡ་རེད། དེ་ནས་Tibet Poverty Alleviation ཟེར་ཡ་དང་། ད་དེ་ནས་གཅིག་Netherlands Red Cross ད་དེ་ད་ཚོགས་པ་མང་པོ་ཞིག་འདུག་ད་ངས་ཚང་མ་མིང་འབོད་བྱེད་ཀྱི་མེད། ད་དེ་ཚོ་ཨ་ནི་བོད་ལ་ཡ་འགྲོ་བྱས་ནས་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། ལས་འགུལ་བྱེད་བསྡད་ཡོད་རེད། དེ་ཚོ་དངུལ་དེ་ཚོ་ཚང་མ་རྒྱ་ནག་ཕ་གའི་ང་ཚོའི་རྒྱ་མིའི་གཞུང་ཟེར་བ་རེད་བ། དེ་ཚོགས་པ་དང་དེ་ཚོར་སྤྲད་ཀྱི་ཡོད་མ་རེད། ཁོ་རང་རང་འགྲོ་བྱས་ནས་མི་མང་ནང་ལ་མར་བསྡད་བྱས་ནས། ལོ་10་15་དེ་འདྲ་བསྡད་ཡིན། ངས་ངོ་ཤེས་པ་དེ་ཡོད། བོད་ནང་ལ་ལོ་10་15་བསྡད་བཞག་པ་དེ་འདྲ། ཁ་ཤས་ད་ཁོང་ཚོའི་ལས་ཀ་དེ་ཁོ་རང་ཚོ་མཉམ་དུ་ལ་ཡ་བོད་པ་ཚོ་ལ་ལས་ཀ་རག་གོ། བོད་པ་ཚོ་སུ་ལ་སྟེར་དགོས་ཟེར་ཨིན་ཇི་ཤེས་མཁན་དེ། ད་འདི་ཚོ་ག་རེ་ཟེར་ན་ང་ཚོ་རྒྱ་གར་ནང་སློབ་སྦྱོང་བྱས་ནས་ལོ་10་གྲངས་སློབ་སྦྱོང་བྱས་ནས་བོད་ལ་ཕར་ལོག་འགྲོ་རྒྱུ་དེ་བོད་པ་དེ་མང་པོ་ཡོད་རེད། ཁོང་ཚོ་ལ་ལས་ཀ་རག་དེ་འདྲས་ཀྱི་ངས་ངོ་ཤེས་པ་དེ་འདྲ་ཡོད། བྱས་ཙང་ཁོང་ཚོ་ཆེད་མངགས་ཕ་གིར་འགྲོ་བྱས་ད། རོགས་པ་དེ་ག་རེ་བྱེད་དགོས་ཟེར་ན། འཕྲོད་བསྟེན་གྱི་སློབ་གསོ། ད་ཅིག་ལྷག་པར་དུ་ད་གྲོང་གསེབ་ཁག་དེ་ཚོ་ལ་ཡ་འཕྲོད་བསྟེན་སློབ་གསོ་ཕར་བཞག་སྟེ་སྨན་ཁང་ཆུང་ཆུང་ཅིག་ཡོད་མ་རེད། ད་དེ་འདྲ་མེད་དུས་སྒང་ལ་ཡ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། ད་ཅིག་ན་ཚ་བྱུང་བ་ཡིན་ནའི་ལྷག་པར་དུ་ཅིག་བུད་མེད་ཕྲུ་གུ་སྐྱེ་བའི་སྐབས་ལ་ཡ། སྔོན་འགོག་ག་འདྲ་ག་འདྲ་བྱེད་དགོས་ཡོད་མེད། ཕྲུ་གུ་སྐྱེས་ཚར་བ་ཅིག་བྱམས་སྐྱོང་ག་འདྲ་ད་ཅིག་ག་འདྲ་བྱེད་དགོས་ཡོད་མེད། དེ་ཚོ་ཐོག་ལ་ཨ་ནི་ཅིག་དངོས་ཆས་རིགས་ཅིག་ཁ་ལ་ད་དགོས་ཡ་ཅ་ལག་རིགས་སྤྲད་ཡ་རེད། དེ་ནས་བསླབ་བྱ་སློབ་གསོ་རྒྱབ་ཡ་རེད། དེ་ནང་བཞིན་གྱི་ད་ཅིག་དེ་དང་དེ་འདྲ་བའི་ན་ཚ་མང་པོ་ཅིག་ཡོད་རེད། ལྷག་པར་དུ་ད་ང་ཚོ་བར་སྐབས་ཅིག་བོད་ནང་ལ་ཨེ་ཙི་ན་ཚ་ག་ལ་ག་ཙམ་སླེབས་ཡོང་གི་འདུག་དེ་ཚོ་ཐོག་ལ་བསླབ་བྱ་སློབ་གསོ། དེ་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡིན་པ་ཡིན་ན་རེད། ད་ཅིག་བསླབ་བྱ་སློབ་གསོ། དེ་ནང་བཞིན་གྱི་ད་ཅིག་ཚོང་པ་ཚོ་ལ་ཡ། ཚོང་པ་ཚོར་རོགས་པ་བྱིན། ཅ་ལག་བཟོ་སྟངས་རེད། ཚོང་དེ་ཁྲོམ་ར་འཚོལ་སྟངས་རེད། དེ་འདྲ་བཟོས། བོད་ནང་ལ་ཡ་ཅ་ལག་བཟོས་བཞག་པ་དེ་ནིའུ་ཡོག་མན་ཧེ་ཊན་ཚོང་ཁང་ཆེན་པོ་དེ་འདྲ་ནང་ལ་ཡ་ཕ་ནས་འཁྱེར་བྱས་བཙོང་གི་ཡོད་རེད། དེ་འདྲ་གི་ཁྲོམ་ར་འཚོལ་བྱས། དེ་ནང་བཞིན་གྱི་ད་ཅིག་བོད་ནང་ལ་ཡ་ང་ཚོ་ད་ལྟ་རྒྱ་གར་ནས་ཕུལ་བྷི་རའིཊ་ཨ་རིའི་སློབ་སྦྱོང་འགྲོ་གི་ཡོད་ནང་བཞིན་བོད་ནང་ནས་བོད་པ་ད་ལྟ་ངག་དབང་ཆོས་འཕེལ་ཨེགས་ཆེན་ཇི་ག་ལབ་བྱས། བོད་ནང་ཐད་ཀར་ཨ་རིའི་སློབ་སྦྱོང་བྱེད་ག་ཡོང་མཁན་གོ་སྐབས་འདི་ཚོ་ཚང་མ་ཨ་རིའི་གཞུང་གིས་མཐུན་རྐྱེན་བསྐྲུན་བྱས་ནས་ད་ལྟ་ལས་གཞི་སྔོན་མ་ནས་བྱེད་བསྡད་ཀྱི་ཡོད་རེད། ད་ཡིན་ནའི་བར་ལམ་ཞིག་ནས་འདི་ལས་གཞི་ཐོག་ལ་ཡ་དངུལ་འདི་ཉུང་ཉུང་འགྲོ་ཞིང་ང་ཚོ་སྐྱབས་བཅོལ་ནང་ལེན་ཡ་དེ་འགོ་བཙུགས། ད་འདི་ངས་ག་ལ་སོང་མ་འོངས་པ་ལ་ཡ་ནི་བོད་ནང་ལ་ཡ་གང་མང་མང་ ཨ་ནི་རོགས་སྐྱོར་ཆེད་དུ་ཚོགས་པ་འདི་ཚོ་བརྒྱུད་ནས་བཏང་ཡ་ཐབས་ཤེས་བྱེད་ཀྱི་ཡིན། ངས་འདི་ཞུ་གི་ཡོད། ལོ་ལགས་སོ། བཀྲ་ཤིས་དབང་འདུས་ལགས། ང་ད་ལྟ་དྲི་བ་མཐའ་མ་ད་ང་སྐར་ཆ་ཁ་ཤས་མ་ཞིག་མི་འདུག་དེ་ཅིག་བཀའ་འདྲི་ཞུ་གི་ཡིན། ང་ན་དེ་སྔ་2016ལོའི་སྲིད་སྐྱོང་འོས་བསྡུའི་སྐབས་ལ་ཡ་བཞེངས་པ་རེད། ཨ་ནི་ཡང་ད་རེས་སླར་ཡང་བཞེངས་ནས་རྒྱལ་ཁ་ཐོབ་ཐུབ་ཡས་ཀྱི་ཨ་ནི་ཆ་རྐྱེན་གཙོ་བོ་ག་རེ་ཚང་ཡོད་པ་ངོས་འཛིན་གནང་གི་ཡོད་ན། སྐར་ཆ་ཁ་ཤས་མ་ཞིག་མི་འདུག་ལགས། ལགས་རེད། ད་སྔོན་མ་ཡིན་པ་ན་ང་ཚོ་སྐབས་དེ་དུས་ཀྱི་སྲིད་སྐྱོང་ལས་ཐོག་དང་ཨ་ནི་སྤྱི་འཐུས་ཚོགས་གཙོ་རེད། ངས་ག་ཚོད་ད་ལྟའི་ཆ་ལ་ཡ་ཚང་མ་ཟུར་པ་ཤ་སྟག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ངས་ད་ཅི་གོང་ཞུས་པ་ནང་བཞིན་ངའི་ལས་འཆར་དང་འཆར་གཞི་དང་ཨ་ནི་གཅིག་ཉམས་མྱོང་གང་ཅིའི་ཐོག་ནས་ནི་ང་དེ་ད་ཕུན་སུམ་ཚོགས་པ་དང་ཨ་ནི་དེ་ཡོད་ཞུ་ཡ་ཡིན། མ་འདྲ་ཞུ་ཡོད་ཞུ་ཡ་ཡིན། ལོ་ལགས་སོ། བཀྲ་ཤིས་དབང་འདུས་ལགས་ཐུགས་རྗེ་ཆེ།